ད་ལྟ་ང་ཚོ་གི་ག་རེ་ཟེར་དགོས་རེད། ཟ་ཡས་འཐུང་ཡས་སྨན་བཅོས་ད་དེ་ཚོ་དངོས་རང་ད་དགོས་ངེས་ཤིག་མ་ཆགས་བསྡད་ཡོད་རེད། ང་ཚོ་གཟུགས་པོའི་གནས་སྟངས་ཀྱི་ཐོག་ནས། ད་འདི་གི་དེ་འདང་ནས་ད་100%ད་ག་ཚོད་ཀྱི་འདང་གི་རེད་ཚད་བཞག་ཡ་ད་ཁག་པོ་འདུག་སྟེ། དེ་ནས་ཡར་རྒྱས་འགྲོ་དུས་ད་100%ད་ངས་ཧ་མ་གོ། མི་ཁ་ཤས་ལ་ངས་དོ་སྣང་བྱུང་སོང་། དཔལ་འབྱོར་ད་འདུག་བྱས་ནས་ཨ་ནི་དང་པོ་ད་དེ་ནས་ཡར་རྒྱས་འགྲོ་དུས་ཨ་ནི་བསམ་བློ་དེ་ཆ་ཚང་མིང་སྒང་ལ་འགྲོ་བཞག་མཁན་ཞིག་ཨོ་ད་ཁོ་ཚོ་ཕྱུག་པོ་རེད་ལབ་ཀྱི་རེད། ཨོ་ཁོ་ཚོ་ནང་ཡག་པོ་འདུག་ལབ་ཀྱི་རེད། ཁོ་ཚོ་མོ་ཊ་ཡག་པོ་འདུག་ལབ་ཀྱི་རེད། དེ་འདྲའི་ཅིག་སྒང་ལ་འགྲོ་བཞག་དུས་ཨ་ནི་ག་དུས་སྐྱིད་པོ་ཡོང་ཡ་མེད་དེ་ངེས་ཅིག་ཨ་ནི་ད་དཔལ་འབྱོར་འདི་ལ་རྫོགས་ཡ་མི་འདུག་ཨ་ནི་ཁོ་ཚོ་ལུང་པ་ནང་ནས་ཕྱུག་ཤོས་རེད་ཟེར། དེ་ནས་རྒྱལ་ས་འདིའི་ནང་ལོགས་ནས་ཕྱུག་ཤོས་རེད་ཟེར། ཨོ་ལུང་པ་འདི་ནས་ཨ་ནི་རྒྱལ་ཁབ་འདིའི་ནང་ལོགས་ནས་ཕྱུག་ཤོས་རེད། དེ་འདྲའི་རེ་བ་བརྒྱབ་བསྡད་ན་མི་ཚེ་རྫོགས་འགྲོ་གི་རེད། ཨ་ནི་དཀའ་ལས་བརྒྱབ་དཀའ་ལས་བརྒྱབ་དཀའ་ལས་བརྒྱབ། ཨ་ནི་ཚེ་འདི་ལ་ནི་སྐྱིད་པོ་མི་འདུག་ཨ་ནི་ཚེ་ཕྱི་མ་ནི་སྐྱིད་པོ་ཡོད་མ་རེད། ཨ་ནི་ཕན་ཡ་ཡོད་མ་རེད། ཨ་ནི་ད་བསམ་བཏང་དགོས་ཡ་ཅིག་རེད་ད། དེ་དངོས་གནས་བྱས་ན་ཁོ་རང་ཁོ་རང་འདོད་པ་འདི་གི་མ་བཞག་ནས་ཕར་འདི་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་འདི་བྱེད་དུས་ཙ་ནས་ང་ཚོའི་གི་བྱེད་སྟངས་ཅིག་མ་འགྲིག་ན། དཔལ་འབྱོར་དེ་ང་ཚོའི་གི་ཆེད་དུ་རེད་བ། ང་ཚོས་དང་པོ་དང་པོ་དཔལ་འབྱོར་འཚོལ་ཡ་དེ་འདི་ཡོད་ན་ང་ལ་སྐྱིད་པོ་ཡོང་གི་འདུག་བྱས་ཙང་ང་ཚོའི་གི་ཆེད་དུ་བེད་སྤྱོད་བཏང་ཡ་རེད་བ། དཔལ་འབྱོར་དེ་བྱེད་སྟངས་ཅིག་མ་འགྲིག་ན་ང་ཚོ་དཔལ་འབྱོར་གྱི་གཡོག་པོ་ཆགས་འགྲོ་གི་འདུག་འདི་ཆོ་མེད་ཀྱི་མ་རེད་པས། དཔལ་འབྱོར་སོ་སོའི་གཡོག་པོ་ལ་ཚུར་བཀོལ་ཐུབ་པ་བྱེད་དགོས་རེད་བ། སོ་སོའི་བདེ་སྐྱིད་ཡོང་ཡའི་དོན་དག་ལ་ཆ་རྐྱེན་དུ་ཚུར་ཕན་ཐོགས་པ་ཅིག་བཟོ་དགོས་རེད་མ་གཏོགས། སོ་སོ་མི་ཚེ་གཅིག་དེ་དཀའ་ལས་བརྒྱབ་ནས་དཔལ་འབྱོར་གྱི་ཆེད་དུ་ཨ་ནི་ཐོན་འགྲོ་ན། ད་མ་རེད། ཨ་ནི་སོ་སོ་ད་མི་ཚེ་གཅིག་དེ་ལ་དཀའ་ལས་བརྒྱབ་ནས་སྐྱིད་པོ་མ་བྱུང་རེད་དེ། སོ་སོའི་སྤུ་གུ་དེ་ཚོ་སྐྱིད་པོ་ཡོང་གི་རེད་ཟེར་ལབ་ན། སྤུ་གུ་དེ་ལས་ཡང་སེམས་ལ་ཏོག་ཙམ་བསྒྱུར་བཅོས་ཅིག་བཏང་མ་ཐུབ་ན་ཡང་གཅིག་པ་རེད་བ། ཡང་ཁོའི་དེ་ལ་དེ་ཕྱོགས་གཅིག་ནས་དེ་རེད། ཕྱོགས་གཅིག་ནས་དེའི་བསམ་བློ་འདི་བསམ་བློ་ཏག་ཏག་དངོས་གནས་རང་རེད་ཀྱི་མི་འདུག་ག་རེ་ཟེར་ན་སྤུ་གུ་མེད་མཁན་དེ་ཚོས་དེ་འདྲ་བྱེད་ཀྱི་འདུག་སྤུ་གུ་མེད་མཁན་ཕྱུག་པོ་དེ་འདྲ་གི་རྒན་འཁོགས་ཆགས་ཟེར་ནས་ཡང་ཏག་ཏག་བྱེད་བསྡད་ཀྱི་འདུག་དེ་བྱེད་དུས་ཙ་ནས་བྱས་ཙང་ང་ཚོའི་གི་ཁོའི་གི་གནས་ཚད་དེ་ཏག་ཏག་ཅིག་ཏོག་ཙམ་ཅིག་ཕ་གི་ག་རེ་ཟེར་ན་ད་གིན་ལབ་པ་ནང་བཞིན་ཅིག་གི་འདོད་ཆགས་དང་ཁོང་ཁྲོ་དང་དེ་དངོས་ཡོད་གནས་ཚུལ་ལས་བརྒལ་ནས་སླེབས་པ་ཡིན་ཙང་། དེ་སླེབས་ཡོང་དུས་ཙ་ནས་ང་ཚོའི་རྣམ་དཔྱོད་བརླག་འགྲོ་བ་རེད་བ། རྣམ་དཔྱོད་བརླག་འགྲོ་དུས་ཙ་ནས་ཨ་ནི་ང་ཚོ་ད་ཡོད་ན་མེད་ན་རྣམ་དཔྱོད་དེ་རེད་བ། ང་ཚོ་ལ་བདེ་སྐྱིད་སྤྲད། འདི་སྐྱོན་འདུག་འདི་ཡག་པོ་འདུག་ལབ་ནས་ཕ་གི་འདོར་ལེན་བྱས་ཏེ། རྣམ་དཔྱོད་ཁོ་རང་ལ་སྐྱོན་ཤོར་བ་ཡིན་ན་ཨ་ནི་བདེ་སྐྱིད་ཡོང་ཐུབ་ཡ་ཡོད་མ་རེད་བ། བྱས་ཙང་དེ་བྱེད་དུས་ཙ་ནས་དཔལ་འབྱོར་གྱི་སྐྱོན་དེ་ཤེས་དགོས་ཡ་ཅིག་དེ་ནང་བཞིན་ཅིག་གི་ངས་དོ་སྣང་ཅིག་དེ་བྱུང་སོང་། ལོ་གཉིས་ཙམ་སྔོན་ལ་ལྡི་ལི་ལ་དེ་ཅིག་མི་ཕྱུག་པོ་ཅིག་མེ་མདའ་བརྒྱབ་ནས་བསད་སོང་། དཔལ་འབྱོར་ཆེན་པོ་ཞེ་པོ་ཅིག་ཅོ་ཅིག་འདི་གཞུག་གུ་རྩད་གཅོད་བྱེད་དུས་ཙ་ནས་ཁོ་རང་གི་བུ་དང་སྐྱེ་དམན་གཉིས་རེད་དོ། འདི་ག་རེ་བྱས་ནས་བསད་རེད་ཟེར་དུས་ཨ་ནི་ཁོ་རང་སྐྱེ་དམན་གཞན་དག་མཉམ་དུ་འབྲེལ་བ་བྱས་རེད། ད་ད་ལྟ་ནིའུ་སི་ནང་ལབ་པའི་སྐད་ཆ་རེད། སྐྱེ་དམན་གཞན་དག་མཉམ་དུ་འབྲེལ་བ་བྱས་ཙང་ད་དཔལ་འབྱོར་མང་པོ་ཤོར་འགྲོ་གི་རེད་བ། ཕྱུག་པོ་ཞེ་པོ་ཡིན་ས་རེད་བ། དེ་འདྲའི་གི་ད་ཡིན་གྱི་རེད་བ། ད་ཁོང་ཁྲོ་དང་གཅིག་རེད་བ། ད་ང་ཚོས་བློས་བཏང་སོང་ལབ་ནས་ཁོང་ཁྲོ་དང་གཅིག་ཨ་ནི་དཔལ་འབྱོར་མང་པོ་ཅིག་ཕར་ཤོར་འགྲོ་གི་རེད་བ། དེ་འདྲའི་གི་འཁོན་འཛིན་གྱི་ཐོག་ནས་ཨ་ནི་བསད་རྒྱུ་རེད་ཤག་དེ་བྱེད་དུས་ཙ་ནས་ཨ་ནི་སྐྱེ་དམན་ཁོ་རང་གི་མིང་ཐོག་ལ་ཨ་ནི་བེང་ནང་ལོགས་ལ་འབུམ་100་འདུག་ནིའུ་སི་ནང་བཤད་ཡ་བྱས་ན། ད་དངོས་གནས་བྱས་ན་ཁོང་ཁྲོ་ད་ཟ་གི་རེད། རེད་བ། ད་འདི་རྣམ་དཔྱོད་ཀྱི་ལས་ཀ་ཅིག་བྱས་ནས་ཁོ་ད་ཕ་གི་འདི་ཁོང་ཁྲོ་ད་ཤུགས་ཆེན་པོ་བྱེད་དུས་ད་བསད་ནས་ཟུར་གཅིག་ནས་དྲན་དྲན་དགོས་རེད། ད་ཁྲིམས་གཏུག་སྲིད་ཀྱི་རེད་དྲན་དགོས་རེད་དེ། ཨོ་དེ་འདྲ་དེ་འདྲ་བྱས་བཞག་ན་ཨ་ནི་ཁྲིམས་ཀྱིས་ཧ་གོ་གི་མ་རེད་ཟེར་ནས་འདི་དྲང་པོ་ཅིག་བསམ་བློ་འཁོར་ཐུབ་ཀྱི་མ་རེད། ཕ་གི་སླེབས་བཞག་རེད་བ། བྱས་ཙང་ད། དངོས་གནས་བྱས་ན། མ་བསད་པའི་ཐོག་ནས་སྐྱིད་པོ་གང་ལ་གང་འཚམ་ཅིག་བྱས་ཡོད་རེད་བ་ད། སྒོར་མོ་10000་ནི་བེང་ལ་ཡོད་རེད། གཞན་དག་ཡོད་ཀྱི་རེད། ཁང་པ་དང་མང་པོ་ཡོད་ཀྱི་རེད། དེ་གི་ཐོག་ནས་གང་ལ་གང་འཚམ་གྱི་སྐྱིད་པོ་ཅིག་བྱས་ཡོད་རེད་དེ། ལྷག་པར་དུ་འདོད་པ་དེ་ཏོག་ཙམ་ཅིག་བསྒྱུར་བཅོས་བཏང་པ་ཡིན་ན། ད་སྐྱིད་པོ་བྱས་ཡོད་རེད་དེ། དེ་མ་བྱས་པ་བྱས་བསད་བཞག་དུས་ཙ་ནས། ད་10000་དེ་གས་ཕན་མ་ཐོགས་མཁན་ཆགས་རེད། འབུམ་སྟོང་ཕྲག་གཅིག་ད་ཕར་བཞག་སོ་སོ་ལ་ཡོད་པའི་10000་དེ་ག་རེ་བྱེད་དགོས་རེད། བཙོན་ཁང་ནང་བསྡད་བསྡད་ན་མི་ཚེ་གཅིག་དེ། རེད་བ། ད་བུ་དེ་ཡིན་ན་ཏོག་ཙམ་དྲག་ཡོད་ཀྱི་རེད། ལོ་གཞོན་གཞོན་ཡིན་ན་ལོ་20་ཡོད་ཚེ་བཙོན་ཁང་ནང་མར་ཐོན་ན་ཏོག་ཙམ་བྱས་ཡོད་ཀྱི་རེད་མ་གཏོགས་ཨ་མ་དེ་ཡིན་ན་ག་རེ་བྱེད་དགོས་རེད། བྱས་ཙང་བདེ་སྐྱིད་ཡོང་ཡའི་ཆེད་དུ་བྱས་པ་ཅིག་ལ་འདོད་པ་དེ་ཏག་ཏག་ཅིག་ཚད་ཟིན་པ་ཅིག་མ་བྱུང་དུས་ཙ་ནས་བདེ་སྐྱིད་ཡོང་ཡའི་ཚབ་ལ་ཨ་ནི་སྡུག་བསྔལ་ཡོང་ཡ་གི་ཨ་ནི་ལས་ཀ་མང་པོ་བྱས་འགྲོ་ཡ་དེ་འདྲས་རེད། ད་སྤྱིར་བཏང་ད་ལྟ་དེ་ཕ་གི་དཔེ་ཆའི་ནང་ལོགས་ནང་བཞིན་བྱས་པ་ཡིན་ན་ད་ཚེ་ཕྱི་མ་དང་ཆ་ཚང་སྦྱར་ནས་བསམ་བློ་བཏང་ཡོང་དུས་ཙ་ནས་ཨ་ནི་ང་ཚོའི་གི་བདེ་བ་དེ་ལས་ཕ་གི་དེ་ནང་བཞིན་ག་ལབ་དགོས་རེད། ད་སྡུག་བསྔལ་ཡོང་ན་ལབ་དགོས་རེད་བ། ད་ཕ་གི་དཔལ་འབྱོར་ལ་ཨ་ནི་ཡོན་ཏན་འདུག་ལབ་པ་ནང་བཞིན་སྐྱོ་པོ་ཆགས་ན་ཡང་སྐྱོན་ཅིག་ཡོད་དེ་ཡང་ཡོན་ཏན་ཅིག་ཡོད་དེ་ངས་དེ་ཤེས་དགོས་རེད། དེ་བྱས་ན་སྐྱོ་པོ་ཆགས་པའི་ཡོན་ཏན་དེ་བསམ་བཏང་པ་ཡིན་ན་སྐྱོ་པོ་ཆགས་ལ་མི་འདོད་པ་མཐའ་གཅིག་ཏུ་སྐྱེ་དེ་འགག་འགྲོ་གི་རེད་བ། དཔལ་འབྱོར་ལ་སྐྱོན་དེ་བསམ་བཏང་པ་ཡིན་ན་དཔལ་འབྱོར་ལ་མཐའ་གཅིག་ཏུ་ཨ་ནི་འདོད་པ་སྐྱེ་དེ་འགག་འགྲོ་གི་རེད་བ། བྱས་ཙང་ད་སྡུག་བསྔལ་ཡོང་ནའི་ཡོན་ཏན་འདུག་ད་འདི་རང་ཏོག་ཙམ་དཀའ་ལས་ཁག་པོ་རེད། ཆོས་དང་མ་འབྲེལ་ན་ཏོག་ཙམ་ཁག་པོ་རེད་ཤག་ཏོག་ཙམ་ཏོག་ཙམ་བཤད་ཡ་ཡོད་འགྲོ། ད་དཔེ་ཆ་ནང་ལ་ག་འདྲ་བཤད་རེད་ཟེར་ན། ཕ་གི་ནང་ཆོས་ཀྱི་གནས་ཚད་ཏོག་ཙམ་ཡོད་དེ་ངེས་ཅིག་ལ་ག་འདྲ་བཤད་རེད་ཟེར་ན། ཨ་ནི། དཔེར་ན་ནད་ན་ཚ་ཡིན་ན་འདྲ་དེ་འདྲའི་ཐོག་ནས་དཀའ་ངལ་མང་པོ་ཅིག་ཡོད་པ་བྱུང་བ་ཡིན་ན་དེ་ལས་ཡོན་ཏན་ཡོད་རེད། ཕན་ཐོགས་ཡོད་རེད། ག་འདྲ་སེ་ཡོད་རེད་ཟེར་ན། སོ་སོ་ལ་དཀའ་ངལ་འཕྲད་པ་ཡིན་ན་གཞན་དག་ལ་བྱམས་སྙིང་རྗེ་སྐྱེ་གི་རེད། བྱམས་སྙིང་རྗེ་སྐྱེས་པ་ཡིན་ན་ད་བྱམས་སྙིང་རྗེ་དེ་ད་ཆོས་ཀྱི་ཉམས་ལེན་ནང་ད་ཚད་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཤེས་དགོས་རེད་བ། ལྷག་པར་དུ་སངས་རྒྱས་གོ་འཕང་སྒྲུབ་པའི་གི་ཡོད་ན་མེད་ན་ཤེས་དགོས་རེད་བ། དེ་འདྲའི་གི་རྩ་ཆེན་པོ་དེ་སོ་སོ་ལ་དཀའ་ངལ་བྱུང་ན་དེ་སྐྱེ་ཡ་ལ་ཕན་ཐོགས་ཡོད་རེད། དེ་ནང་བཞིན་སོ་སོ་ལ་དཀའ་ངལ་བྱུང་པ་ཡིན་ན་ཨ་ནི་མ་གཞི་ཡོང་བསྡད་འདུག་དཀའ་ངལ་ཡོང་བསྡད་མཁན་མང་པོ་ཅིག་ཨ་ནི་ཆོས་ལ་ཏོག་ཙམ་དོ་སྣང་སླེབས་འགྲོ་གི་འདུག་དཀའ་ངལ་ཁྱོན་ནས་མེད་དེ་ངས་ཆོས་ལ་དོ་སྣང་སླེབས་མཁན་དཀོན་པོ་འདུག་བྱས་ཙང་ད་དཀའ་ངལ་ཡོང་པ་ཡིན་ན་ཆོས་ལ་དོ་སྣང་སླེབས་ཐུབ་ཀྱི་རེད། ཆོས་ལ་དོ་སྣང་སླེབས་པ་ཡིན་ན་ཚེ་ཕྱི་མ་ཕན་ཆད་ཀྱི་སྡུག་བསྔལ་མཐའ་དག་གཏན་དུ་སེལ་ཡས་ཀྱི་ཐར་པ་ཐོབ་ཡས་ཀྱི་ཨ་ནི་རྒྱུ་ཚོགས་ལ་འགྲོ་ཐུབ་ཀྱི་རེད། འོ་དེ་ནང་བཞིན་དཀའ་ངལ་བྱུང་པ་ཡིན་ན་དཀའ་ངལ་དེ་སྡིག་པ་ལ་བརྟེན་ནས་བྱུང་རེད་བསམ་ནས་སྡིག་པ་སྤང་ཡས་ལ་སེམས་ཤུགས་ཆེ་རུ་འགྲོ་གི་རེད། འོ་དེ་འདྲའི་གི་ཐོག་ནས་ཡང་དཀའ་ངལ་བྱུང་བའི་ཡོན་ཏན་བསམ་བློ་བཏང་ཡས་ཡོང་བསྡད་ཀྱི་ཡོད་རེད། ད་གང་ལྟར་ཡང་སྤྱོད་འཇུག་ནང་ལ་ཏོག་ཙམ་གསུངས་ཡོད་རེད་དེ་ཚོ། འོ་འདུག་བྱས་ནས་སྐྱོན་དང་ཡོན་ཏན་གཉིས་ཀ་ཤེས་པའི་ཐོག་ནས་ཨ་ནི་བསམ་བློ་བཏང་ཡས་ཅིག་ཕ་གི། དུས་བྱས་ནས་ཕ་གི་སྐབས་ཐོག་སྐབས་ཐོག་གི་ད་ག་རེ་ཕ་གི་དཀའ་ངལ་འདི་སེལ་བསྡད་ཀྱི་འདུག་ན་དེའི་ལྡོག་ཕྱོགས་དེ་ཨ་ནི་བསམ་བློ་བཏང་ཡས་ཅིག་དེ་ཁྱད་པར་ཞེ་དྲག་ཡོད་ས་རེད། ཨ་ནི་ངའི་ངོ་ཤེས་པ་ཅིག་ཅོ་ལགས་ཅིག་ཁོ་རང་གློ་བུར་དུ་མོ་ཊ་འདི་བྱས་ནས་ཨ་ནི་སྐྱེ་དམན་གྲོངས་འགྲོ་རེད་བ། སྐྱེ་དམན་གྲོངས་ཁོ་རང་ཤི་ཡོད་མ་རེད། ཏོག་ཙམ་ནད་པ་ཆགས་རེད། བྱས་ཙང་ད་འདི་གི་གློ་བུར་དུ་གྲོངས་དེ་འདྲའི་གི་རྐྱེན་པས་ཨ་ནི་སེམས་ནང་ལ་དཀའ་ངལ་ཞེ་པོ་ཅིག་བྱས་ནས་ད་རང་ཤི་རྒྱག་ཡས་ཀྱི་བསམ་བློ་དེ་འདྲ་ཤུགས་ཆེན་པོ་འཁོར། འོ་འདི་བྱས་ཡོང་དུས་ཙ་ནས་ཨ་ནི་ངེད་ཀྱིས་ད་ཅོ་ཅོ་དགེ་བཤེས་ལགས་ཁོང་ཚོ་སྐད་ཆ་བཤད་དུས་ཙ་ནས་བྱས་ཙང་ད་ཅོ་ཅོ་གིས་འདི་རིག་པ་དེ་བཏང་བྱས། ཨ་ནི་སྐྱེ་དམན་ཡོད་ནའི་ཡོད་ནའི་ཡང་དཀའ་ངལ་མང་པོ་ཡོད་རེད་ཟེར་ནས་འདི་གི་སྐྱོན་མང་པོ་ཅིག་སྤུངས་ནས་བཤད་ཡིན་ཟེར་ར། གཞི་ནས་ཏོག་ཙམ་ཕན་འདུག་ཁོ་རང་ལ། ད་གིན་དཔེ་བསྡད་མ་ཐུབ་ནས་དཔེ་མཚན་ལ་གཉིད་མ་ཁུག་ཉིན་གུང་ཡིན་ནའི་བསྡད་མ་ཐུབ། ད་ག་རེ་བྱེད་ག་རེ་བྱེད་བ་སང་ཚ་ག་ཚ་གི་ཆགས་སྐྱིད་པོ་ཁྱོན་ནས་མེད་དེ་མ་འཇགས་འདུག་དེ། བྱས་ཙང་ད་འདི་ཡོང་གི་ཡོད་རེད། ད་འདི་ཁོ་དངོས་གནས་བྱས་ན་འདི་ཚར་གཅིག་བསམ་བློ་འཁོར་ཡ་འདི་ལ་སྒོམ་ལབ་ཀྱི་མ་རེད། སྒོམ་ཟེར་དུས་གོམས་འདྲིས་སྤྲད་ཟེར་དུས་ཡང་ནས་ཡང་དུ་བསམ་བློ་འཁོར་ཡ་ཅིག་བྱས་ཙང་ཡང་ནས་ཡང་དུ་བསམ་བློ་བཏང་པ་ཡིན་ན་བསམ་བློ་བཏང་ཡ་ཡོད་རེད། ཕན་གྱི་ཡོད་རེད། ཉི་མ་གཅིག་ལ་གསུམ་བཞི་དེ་འདྲས་ཡང་ནས་ཡང་དུ་ཡང་ནས་ཡང་དུ་འདི་བསམ་བློ་བཏང་པ་ཡིན་ན་ཕན་ཐོགས་ཡོད་རེད། སྤྱིར་བཏང་ང་ལ་ཡང་འདི་ཕན་ཐོགས་བྱུང་སོང་། ཕ་གི་ལོ་18་19་དེ་ལས་ད་འཆར་གཞི་མང་པོ་ཅིག་བསྒྲིགས་ཡོད་རེད། ད་དེ་དུས་གཟུགས་པོ་བདེ་པོ་རེད་བ། ད་ངས་སློབ་སྦྱོང་དེ་འདྲས་བྱས་དེ་འདྲས་བྱས་དེ་འདྲས་འཆར་གཞི་ཞེ་པོ་ཅིག་བསྒྲིགས་བསྡད་པའི་ཁ་ཐུག་དེ་ལ་གློ་བུར་དུ་ལོ་20་ལོ་དེ་ལ་ཊི་བི་ན་བྱས། དེ་ནས་རྦད་དེ་ཤུགས་ཚང་མ་བརླག་ཊི་བི་སྨན་ཟ་ཚར་བའི་རྗེས་ལ་ཨ་ནི་ཀླད་པ་ཡང་ཐང་ཐང་མེད་མཁན་འདྲ་པོ་ཆགས་ནས་རྦད་ཁྱོན་ནས་དྲི་བ་བཏང་དྲི་བ་དྲིས་ལན་བྱེད་ཡོང་དུས་དྲན་རོགས་མ་བྱེད། ཁྱོན་ནས་ནམ་རྒྱུན་ནང་བཞིན་ཁྱོན་ནས་ཨ་ནི་བྲང་ཁོག་ན་ཚ་བཏང་ཏོག་ཙམ་དཀའ་ལས་བརྒྱབ་པ་དང་ཚ་བ་འབར་བྱས་ནས་ད་སོ་སོའི་དམིགས་ཡུལ་དེ་ཆ་ཚང་མེད་པ་ཆགས་ཡོང་དུས། ཨ་ནི་བྱས་མེད་པ་ཞིག་འདུག་བསྡད་དེ་ཨ་ནི་ཁང་པ་ནང་ལ་ཁང་པ་མཉམ་དུ་མི་གཞན་དག་ཅིག་མཉམ་དུ་ཡོད་རོགས་པ། ད་ཏོག་ཙམ་གུ་ཡངས་སློབ་སྦྱོང་དཔེ་ཆ་ལྟ་ན་ལམ་སང་ན་གི་ཡོད་རེད། དཔེ་ཆ་བསམ་བློ་བཏང་ན་ལམ་སང་ན་གི་ཡོད་རེད། ད་ཏོག་ཙམ་གུ་ཡངས་བྱས་ནས་ཨ་ནི་གཞས་ར་བཏང་ལབ་ན་ཡང་རོགས་པ་ལ་གནོད་ཀྱི་རེད་དྲན་གྱི་ཡོད་རེད། ཨ་ནི་འདུག་བྱེད་དུས་ཨ་ནི་བསམ་བློ་དེ་སྒོམ་རྒྱག་ནས་སྒོམ་དེ་ག་རེ་རྒྱག་རེད། སྡུག་ག་ལ་སྒོམ་རྒྱག་ད་ང་དེ་རེད་མ་སོང་། ད་ང་ན་གི་འདུག་ཨ་ནི་ང་ད་དེ་རེད་མ་སོང་། ད་ངའི་འཆར་གཞི་དེ་འགྲུབ་ས་མ་རེད། འོ་དེ་ཡང་ནས་ཡང་དུ་ཡང་སྒོམ་རྒྱབ་ཟིན་འདི་རེད་ཡིན་རྒྱུ། ད་ང་ཚོས་སྒོམ་རྒྱག་གི་ཡོད་རེད་དེ་སྒོམ་དེ་སྡུག་ག་སྒང་ལ་རྒྱབ་བཞག་རོགས། དེ་བྱེད་སྟངས་དེ་ཡག་ག་ཚང་ལ་ཚུར་སྤོས་པ་ཡིན་ན་སྒོམ་རྒྱབ་ཟིན་འདི་རེད། ད་འདི་ཉི་མ་གཅིག་ཡིན་ན་ད་སྐྱོན་ཞེ་དྲག་ཡོད་མ་རེད། ཉི་མ་གཉིས་གསུམ་ཟླ་བ་བྱས་ཡོང་དུས་ཨ་ནི་སེམས་མ་སྐྱིད་པ་ཆགས་བྱས། ཉི་མ་གཅིག་ཕ་གི་ཕྱི་ལོགས་དེ་བ་ཅིག་ལ་སྐད་རྒྱག་དུས་ཙ་ནས་ཕ་གི་སྐད་ཆེན་པོ་ཞིག་རྒྱག་གི་འདུག་སྐད་རེ་རེ་རྒྱག་ཡོང་དུས་དེ་བ་ཅིག་ལ་ཕར་ཅིག་སྙིང་ནང་ལོགས་ལ་རྩ་འདྲ་བའི་འཁྱུག་ནས་ཅིག་གློག་འཁྱུག་པ་ནང་བཞིན་བྱས་ནས་རྦད་དེ་ཁོ་ར་ཡར་ལངས་སྙིང་བྲོ་གི་འདུག་རྦད་དེ་བསྡད་མ་ཐུབ་ངས་མི་བཟོད་པ་ཆགས་ནས། གཞི་ནས་དོ་སྣང་སླེབས་སོང་། ཡ་ད་ངའི་སེམས་ནང་ལོགས་ལ་ན་ཚ་ཅིག་སླེབས་ཤག་མ་སྐྱིད་པ་ཆགས་ཡ་ན་ཚ་ཅིག་སླེབས་ཤག་ཟེར་དོ་སྣང་ཅིག་སླེབས་སོང་། དོ་སྣང་སླེབས་ནས་ཨ་ནི་གཞི་ནས་ད་བདེན་བཞིའི་འགྲོ་སྟངས་དེ་བསམ་སྟངས་དེ་ཡོང་ཡ་དེ་ག་རེ་རེད་ཤག་ཟེར་ན། དེ་ཡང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 ་བསམ་བློ་བཏང་བསྡད་ཡ་དེ་ག་རེད་ཤག་ཨ་ནི་དེའི་བསམ་བློ་འཁོར་དགོས་ཡ་གི་ཕྱི་ལོགས་ཀྱི་རྐྱེན་ག་རེ་རེད་ཟེར་ན། ཨ་ནི་སོ་སོ་གུ་ཡངས་བྱས་མེད་རེད་བ། ཕར་ཕྱོགས་དེ་ལ་བསྟུན་དགོས་དེ་འདྲའི་གི་རྐྱེན་རེད་ཤག་ཨ་ནི་ད་དེའི་བསམ་བློ་དེ་དེ་འདྲའི་ཤུགས་ཆེན་པོ་སླེབས་དགོས་ཡ་ག་རེ་ཟེར་ན། ད་སོ་སོའི་འདོད་པ་དེ་མ་འགྲུབ་རེད་བ། སོ་སོའི་འདོད་པ་ནང་བཞིན་གྱི་འཆར་གཞི་དེ་མེད་པ་ཆགས་རེད། དེ་རེད་ཤག་ཟེར་དུས་ད་ཕྱི་ལོགས་ཀྱི་རྐྱེན་དེ་ད་ཕྱི་ལོགས་ཀྱི་རྐྱེན་མེད་པ་བཟོ་བ་ཅིག་རེད་བ། ཨ་ནི་ཁང་པ་གོབ་ཏོ་ཡིན་ནའི་ཁྱད་གལ་མི་འདུག་བསམ་ནས་ཨ་ནི་ཁང་པ་གོབ་ཏོ་ཆུང་ཆུང་ཅིག་ང་རང་གཅིག་པུ་བསྡད་ས་ཅིག་རག་ཡའི་ཐབས་ཤེས་བྱས། ཕྱི་ལོགས་ཀྱི་རྐྱེན་དེ་དེ་བྱས། ནང་ལོགས་ནས་ད་ཏོག་ཙམ་ཏོག་ཙམ་ཕ་གི་རྒྱ་གར་གཞས་ར་ཉན་ཏོག་ཙམ་སེམས་ཏོག་ཙམ་ཕ་གི་གཅིག་དེ་ཧ་ཅང་གི་མ་འགྲོ་ཡ་གི་ སྒོམ་སྡུག་ག་དེ་མ་རྒྱག་ཡས་ཀྱི་ཏོག་ཙམ་ཕན་ཐོགས་ཡོང་གི་རེད་བ། དེ་འདྲས་བྱས། ད་ཕྱོགས་གཅིག་ནས་ཨ་ནི་བསམ་བློ་བཏང་ནས། ཨ་ནི་དཔེ་ཆ་ཡག་པོ་ཞིག་ད་མ་ན་ན་ཨ་ནི་དཔེ་ཆ་མཁས་པ་ཆགས་ཞེ་པོ་འདི་བྱེད་ཀྱི་རེད་བ། འདི་བྱས་ན་ཡང་སྐྱོན་ཅིག་འདུག་སོ་སོའི་བྱེད་སྟངས་མ་འགྲིག་ན་ལབ་དགོས་རེད་བ། ད་དཔེ་ཆ་ཤེས་པ་འདི་གི་སྐྱོན་ད་མ་རེད་དེ། གང་བྱས་སོ་སོའི་བྱེད་སྟངས་མ་འགྲིག་པའི་རྐྱེན་གྱིས་སྐྱོན་ཡོང་སྲིད་གི། ཨ་ནི་དཔེ་ཆ་ཡག་པོ་ཤར་མི་ཚང་མ་གི་དེ་སྐད་གྲགས་ཆེན་པོ་ཆགས་ཟེར་ན་ཨ་ང་རྒྱལ་ཆེན་པོ་ཆགས། ང་རྒྱལ་ཆེན་པོ་ཆགས་ཟེར་དུས་ཨ་ནི་སོ་སོ་ལ་སྐྱོ་བ་དེ་ཚོ་ལ་མཐོང་ཆུང་བྱས། སོ་སོ་མཐོ་བ་དེ་ཚོ་ལ་ཕྲག་དོག་ག་ས་འགྲན་སེམས་ཕྲག་དོག་བྱས། མཉམ་པ་དེ་ཚོ་ལ་འགྲན་སེམས་བྱས། དེ་འདྲ་ཅིག་སླེབས་ཚར་དུས་ཨ་ནི་ཆོས་ཡིན་བཤད་པ་ཡིན་ནའི་སྡིག་པ་ཞེ་པོ་ཅིག་བསགས་ཡས། ཨ་ནི་ཆོས་ནས་མ་བཤད་པ་ཡིན་ནའི་ང་རྒྱལ་དེ་སླེབས་ཚར་དུས་སེམས་སྐྱིད་པོ་ཁྱོན་ནས་མི་འདུག་ཕ་གི་སེམས་མ་སྐྱིད་པ་ཅིག་ཁོ་སླེབས་བསྡད་ཀྱི་འདུག་བས་དེ་ཁོ་རང་སེམས་མ་སྐྱིད་པ་ཆགས་ཡས་དེ་འདྲས་ཡོང་སྲིད་པ་རེད་བ། ད་མ་ན་བ་ཡིན་ན། ཨོ་དེ་འདྲས་ཀྱི་མ་ན་བ་ཡིན་ན་ཡང་སྐྱོན་དེ་འདྲས་ཡོང་སྲིད་ཀྱི་འདུག་ཡོང་བསམ་བློ་ཞིག་འཁོར། ད་ན་བའི་རྐྱེན་གྱིས་ཨ་ནི་མ་གཞི་ཕན་ཐོགས་བྱུང་ཡང་བྱུང་སོང་། དེ་ན་བའི་རྐྱེན་གྱིས་ཁ་སང་ཧྲོབ་ཙེ་ཅིག་ལབ་ཡིན་པ། དེ་ན་བའི་རྐྱེན་གྱིས་ཨ་ནི་གཞི་ནས་ཕ་གི་ང་ཚོ་ནང་པ་རེད། ཆོས་བྱེད་དགོས་རེད། དེ་འདྲའི་སྐད་ཆ་དེ་མ་ཡིན་པ་བྱས། ཆོས་དེ་དངོས་གནས་རེད་པས་ཟེར་ཡས་ཤིག་སྐྱེ་བ་སྔ་ཕྱི་དངོས་གནས་ཡོད་རེད་པས། ལས་རྒྱུ་འབྲས་དངོས་གནས་བདེན་པ་རེད་པས། སྡུག་བསྔལ་མཐའ་མེད་པ་ཟེར་ཆགས་ཡ་ཡོད་རེད་པས། སངས་རྒྱས་ནས་སེམས་ཅན་ཐམས་ཅད་ལ་ཕན་ཐོགས་བྱེད་ཐུབ་མཁན་དེ་འདྲ་ཞིག་ཆགས་ཡ་ཡོད་རེད་པས། ཟེར་གྱི་དྲི་བ་ཞིག་སླེབས་འགྲོ་ར་ནང་ལོགས་ནས། དེ་སླེབས་ཚར་བའི་རྗེས་ལ་སློབ་སྦྱོང་མང་པོ་བྱེད་མ་ཐུབ་པ་ཡིན་ནའི་གང་བྱས་པ་དེ་སོ་སོའི་གི་ད་འཚོ་བ་དང་སྦྱར་ནས་སློབ་སྦྱོང་བྱེད་ཡ་ཆགས་ཀྱི་འདུག་བྱས་ཙང་དེ་གི་མང་པོ་མ་ཤེས་པ་ཅིག་ལ་ཏོག་ཙམ་ཏོག་ཙམ་ཤེས་བསྡད་པ་དེ་ཡང་ཕན་ཐོགས་ཡོད་དེ་ངེས་ཅིག་ཁ་ཐུག་སོ་སོའི་གི་སེམས་ལ། འོ་དེ། དེ་གི་ཆ་ནས་བཤད་པ་ཡིན་ན་ཕན་ཐོགས་ཆེན་པོ་བྱུང་སོང་། བྱས་ཙང་ན་ཡ་དེ་གི་ད་གཞུང་རྒྱ་ཆེན་པོ་དང་དེ་ཚོའི་ཐད་ནས་དཔེ་གྱོང་རག་ཡོད་རེད། གཞན་མཁས་པ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ན་མེད་ན། བྱས་ཙང་ན་ཡིན་ཙང་ད་གཞུང་མང་པོ་ངས་མཐོང་གི་ཡོད་མ་རེད། གཞུང་དཔེ་མ་ཤེས་མཁན་མང་པོ་ཞེ་པོ་ཡོད་རེད། བྱས་ཙང་ད་ཡང་ན་ཡ་དེ་གི་ཕན་ཐོགས་ཅིག་བྱུང་ཡོད་རེད། བྱས་ཙང་ཕྱོགས་གཉིས་ཀ་ནས་བསམ་བཏང་ཡ་འདུག་ཨོ་དེ་འདྲས་རེད། བྱས་ཙང་དེ་བྱེད་དུས་ཙ་ནས་སོ་སོའི་གི་བསམ་བློ་བཏང་སྟངས་ཀྱིས་ཕན་ཐོགས་ཡོང་པ་ཡང་ཡོང་གི་རེད། ཡང་སོ་སོའི་བསམ་བློ་བཏང་སྟངས་མ་ཡིན་པ་རང་བཞིན་གྱི་གནས་སྟངས་ཀྱིས་དེ་འདྲ་ཡོང་སྲིད་ཀྱི་རེད། མཐའ་གཅིག་ཏུ་འདི་སྡུག་ཅག་རེད། མཐའ་གཅིག་ཏུ་འདི་ལས་ཡག་པོ་རེད་ཟེར་ལབ་ཁག་པོ་ཞེ་དྲག་ཡོད་རེད། ད་འདི་དཔེ་མཚོན་གཅིག་ཟེར་ལབ་དགོས་རེད་པ། ད་ལྟ་འདི་རྣམ་རྒྱལ་གྲྭ་ཚང་སྐུ་ཞབས་ཡིན་ས་ཡོད། སྐུ་ཞབས་ཤིག་འདུག་ལྡི་ལི་ལ་ཐུག་སོང་། དེ་ལ་འདུག་སེ་རྨ་རྗེས་འདུག་རྨ་ཆེན་པོ་ཆགས་ནས་འདི་གི་རྨ་རྗེས། འདི་ག་རེ་བྱས་རེད་ཟེར་ལབ་དུས། ཕ་གི་ཀ་ལོན་སྦུག་འདི་པར་བྱས་ནས་མར་མོ་ཊ་ནང་ཡོང་ཡིན། ཇིབ་ནང་ལོགས་ང་ཚོ་དེ་ཇིབ་ནང་བཞིན་མ་ད་ཤོད་འགྲོ་བ་ནང་བཞིན། འདི་འགྲོ་དུས་ཙ་ནས་ཁོ་རང་དེ་ཏེས་མོ་ཊ་ནང་ཞེ་མེར་ལངས་དེ་འདྲ་རེད་དོ། འདི་ཕར་ཕྱོགས་སྒེའུ་ཁུང་འཁྲིས་དེ་ལ་ནེ་པ་ལི་ཅིག་འདུག་ཅོག་ཅིག་ང་དེ་ཞེ་མེར་ལངས་བྱེད་ཀྱི་འདུག་བསྡད་ས་བརྗེ་པོ་སློག་རོགས་གྱིས་ལབ་དུས་ཨ་ནི་ཁོ་ལྟད་མོ་ལྟ་ཡ་དང་དེ་འདྲ་ལ་དགའ་པོ་བྱས་ནས་རླུང་བསྟན་བྱས་བརྗེ་པོ་སློག་རོགས་བྱས་མ་སོང་། ནེ་པ་ལི་དེ། རླུང་ལངས་རོགས་ད་ཁོ། ཤིན་དེ་འདྲའི་བརྗེ་པོ་སློག་ན་ག་རེ་ཡོད་རེད་ཟེར་ན་ཁོ་སྐྱུག་པ་ནི་སྐྱུག་གོ་བ་མ་རེད། ང་ལ་དཀའ་ངལ་དེ་ཡོད་རེད་ཟེར་རླུང་ལངས་ཡོད་རེད། ད་མི་སྡུག་ཅག་དེ་ད་སོ་སོ་ལ་གནོད་པའི་བཟོ་འདྲ་ཞིག་ཚོར་རེད་བ་ད། གང་ཚང་ཅིག་ནས་མར་ཡོང་ནས་མོ་ཊ་དེ་དཔེ་ག་རེ་བྱས་ཡིན་ན་རྐྱེན་བྱས་ནས་ཨ་ནི་རི་སྒང་ནས་མར་བབས་རི་ཤོར་དོ་འཛེགས་ནས། མར་འདུག་འཛེགས་འགྲོ་དུས་ཟེར་ན་ད་དང་པོ་ཕ་གི་སྒེའུ་ཁུང་ཡོད་སའི་ཕྱོགས་དེ་བརྡབས་རེད་བ། ནེ་པ་ལི་ཅོག་དེ་གྲོངས་རེད། ཁོ་རང་ཨ་ནི་དེ་ཏོག་ཙམ་རྨ་ཆགས་རེད་མ་གཏོགས་ཤི་ཡོད་མ་རེད། བྱས་ཙང་ད་གིན་བརྗེ་པོ་སློག་ཡོད་ན་ད་ཁོ་ཤི་ཚར་རེད་ད། བྱས་འདི་ལབ་དུས་ཙ་ནས་ཁོ་རང་ཀུན་སློང་ད་གང་ཡང་ཡོད་མ་རེད་དེ་ནེ་པ་ལི་དེ་དོན་ལ་ཁོའི་སྲོག་བསྐྱབས་པ་རེད་ད། རེད་བ། དངོས་ཡོད་གནས་ཚུལ་ལ། བྱས་ཙང་དེ་འདྲ་བྱེད་དུས་ཙ་ནས་ང་ཚོའི་གི་གནས་སྟངས་མང་པོ་ཅིག་ལ་100%་འདི་སྡུག་ཅག་རེད་དེ་འདྲའི་ལབ་ཡ་ཡོད་མ་རེད། 100%་འདི་ཕན་ཐོགས་ཡོད་རེད་དེ་འདྲའི་ལབ་ཐུབ་ཡ་ཁྱོན་ནས་ཡོད་མ་རེད། བྱས་ཙང་དེ་གནས་ཚུལ་དེ་ཤེས་པ་ཡིན་ན་ཨ་ནི་མཐའ་གཅིག་ཏུ་དཀའ་ངལ་འཕྲད་ཡོང་དུས་མཐའ་གཅིག་ཏུ་སྡུག་ཅག་ལྟ་བྱས་སེམས་ཞུམ་ཡ་དེ་ཡོང་གི་མ་རེད་བ། དེ་ནང་བཞིན་ཅིག་གི་མང་པོ་ཅིག་ལ་ད་འདི་དཀའ་ངལ་འཕྲད་ཡོང་དུས་ཁྱད་པར་རེད། མི་ཡི་སེམས་ཤུགས་མེད་དེ་ངས། དེ་འདྲའི་རིགས་གཅིག་ལ་ཨ་ནི་དཀའ་ངལ་འཕྲད། དེའི་རྐྱེན་གྱིས་དཀའ་ངལ་དེ་གིས་རྦད་དེ་མནན་བྱས་ཨ་ནི་རང་ཤི་རྒྱག་ཡ་དང་འདྲ་མི་འདྲ་ཡོང་བསྡད་ཀྱི་ཡོད་རེད། སེམས་ཤུགས་ཡོད་དེ་ངས་དེ་ལ་དཀའ་ངལ་ཅིག་འཕྲད་ཡོང་དུས་ཙ་ནས་དཔེར་ན་ལས་ཀ་ཅིག་བྱས་ནས་དེ་ལམ་འགྲོ་མ་འགྲོ་ཡོང་དུས་ཙ་ནས་དེ་གིས་གོ་སྐབས་ག་རེ་སྤྲད་པ་རེད་ཟེར་ན་ལས་ཀ་གཞན་དག་ཅིག་བྱེད་ཡའི་གོ་སྐབས་སྤྲད་ཀྱི་ཡོད་རེད། ད་ལས་ཀ་གཞན་དག་ཅིག་བྱེད་ཡའི་གོ་སྐབས་སྤྲད་ཡོང་དུས་གཅིག་བྱས་ན་ལས་ཀ་གཞན་དག་དེ་ད་ལྟའི་ལས་ཀ་དེ་ལ་བརྒྱ་འགྱུར་སྟོང་འགྱུར་ཡག་ག་ཡོང་སྲིད་ཀྱི་ཡོད་རེད། ལས་ཀ་འདི་ལམ་འགྲོ་འགྲོ་ནས་འགྲོ་བ་ཡིན་ན་ལས་ཀ་གཞན་དག་འདི་ཡོང་ཡས་ཀྱི་གོ་སྐབས་ཁོ་རང་འགག་འགྲོ་གི་རེད་ཆ་ཚང་། བྱས་ཙང་ད་དཀའ་ངལ་འཕྲད་ཡས་འདི་ཡང་ན་མེད་ན་རྦད་དེ་མར་འཛེག་ཡས་ཀྱི་གོ་སྐབས་གཅིག་སོ་སོའི་བྱེད་སྟངས་མ་ཤེས་ན། སོ་སོའི་བྱེད་སྟངས་ཤེས་མཁན་ཅིག་ཡིན་ན་རྦད་དེ་ཁོ་རང་ཧ་ལས་པའི་ཡར་རྒྱས་འགྲོ་ཡས་ཀྱི་གོ་སྐབས་གཅིག་ཆགས་ཀྱི་ཡོད་རེད། དཔེར་ན་ད་ད་ལྟ་ང་ཚོའི་དཔེ་མཚོན་གྱི་སྐྱབས་མགོན་རིན་པོ་ཆེ་ཅིག་ལ་ཞུས་ན་འགྲིག་གི་འདུག་སྐྱབས་མགོན་རིན་པོ་ཆེ་དཀའ་ངལ་འཕྲད་ནས་དཀའ་ངལ་འཕྲད་རེད། བོད་ཤོར་འདི་བྱས་ཡོང་དུས་ཙམ་ད་ཕ་གི་གི་གནས་སྟངས་མང་པོ་ཅིག་ད་གྱོང་རག་ཡོད་རེད་བ། ཡིན་ནའི་སེམས་ཞུམ་ཅིག་བསྡད་ཡོད་ན་དེ་ཁ་ཐུག་ལ་རང་ཤི་འདྲ་པོ་ཅིག་རྒྱག་ཡོད་ན་ད་ཚར་རེད་བ། ག་གེ་མི་འདུག་ད་དེ་མ་ཡིན་པ་ཅིག་ཡང་བསྐྱར་སྙིང་སྟོབས་གསར་པ་ཅིག་སྐྱེས་བྱས་བོད་ཙམ་མ་ཟད་པའི་འཛམ་བུ་གླིང་ལ་ཕ་གི་ཁྱབ་པ་ཅིག་ཕ་གི་སེམས་ཞི་བདེ་ཁྱབ་ཡས་ཅིག་དང་ཨ་ནི་དེ་འདྲ་ཅིག་ཕར་བཟོ་ཡས་ཀྱི་དེ་འདྲའི་གི་ཨ་ནི་དགོངས་པ་ཅིག་འཁོར་ཡོང་དུས་དགོངས་པ་འཁོར་ཟེར་ཡས་དེ་ཕྱིར་ད་ག་ཆགས་རྒྱུ་མ་རེད། སྐྱབས་མགོན་རིན་པོ་ཆེ་དགོངས་པ་འདི་འཁོར་ཡོད་པ་འདི་སྔོན་མ་གི་ཕ་གི་དགུང་ལོ་20ཙམ་སྐབས་ཀྱི་བཀའ་སློབ་དེ་འདྲ་ཡོད་རེད། ཕ་གི་བོད་ཤོར་ཚར་སྐབས་ཀྱི་བཀའ་སློབ་དེ་འདྲ་ཡོད་རེད། བོད་མ་ཤོར་གོང་ལ་རྒྱ་གར་ལ་ཞིག་ཕེབས་རེད་བ། དེ་དུས་སྐབས་ཀྱི་བཀའ་སློབ་དེ་ཚོའི་ནང་ལོགས་ནས་ཁ་གསལ་ཡོང་གི་རེད། བྱས་ཙང་སྙིང་སྟོབས་དེ་འདྲ་ཞིག་སྐྱེས་ཡོང་དུས། ཕལ་ཆེར་བོད་ཤོར་མེད་ན་ད་ལྟ་འཛམ་བུ་གླིང་ཡོངས་རྫོགས་ལ་ཕན་ཐོགས་ཡོང་ཡས་དེ་དེ་འདྲའི་ཕལ་ཆེར་ཡོང་མདོག་ཁ་པོ་མ་རེད། རེད་བ། ད་ལྟ་ནང་བཞིན་ཕལ་ཆེར་ཡོང་མདོག་ཁ་པོ་མ་རེད། བྱས་ཙང་ལབ་ཐུབ་ཡས་མི་འདུག་100%། འོ་དེ་རེད། འོ་ད་ཧྲོབ་ཙམ་བྱས་ན་དེ་འདྲ་ཅིག་རེད་ཤག